ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་2པའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་བཙོན་ཟུར་སོག་དཀར་བློ་གྲོས་གར་སོང་ཆ་མེད་དུ་གྱུར་ནས་བདུན་ཕྲག་གཅིག་ཙམ་སོང་ཡོད་ཀྱང་། ཁོང་གིས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་བའི་བརྙན་ཐུང་དེ་ཕྱིར་བསྒྲགས་བྱུང་འདུག་སོག་དཀར་བློ་གྲོས་རྒྱ་མཚོ་སྤྱི་ལོ་1995ལོར་བཙོན་ཁང་ནང་དུ་ཡོད་དུས། ཁོང་གིས་བཙོན་མ་རྣམས་ལ་སྐུལ་སློང་བྱས་ནས། བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་ཡོད་པར་བརྟེན། དང་ཐོག་ཁོང་ལ་ལོ་6གི་སྲོག་ཁྲིམས་ཕར་འགྱངས་དང་། ཡང་རྗེས་སུ་ལོ་21གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། སྤྱི་ལོ་2013ལོ་ཟླ་བ་5པར་བཙོན་གྲོལ་བྱས་འདུག་ཡིན་ན་ཡང་ཡུན་རིང་ལ་བཟང་བཙོན་བྱས་ནས་བཞག་ཡོད་པ་རེད། ཐེངས་འདིར་སོག་དཀར་བློ་གྲོས་ཀྱིས་རིང་ཐུང་ལ་སྐར་མ་1དང་སྐར་ཆ་38ཡོད་པའི་བརྙན་ཐུང་ཞིག་ཁྱབ་བསྒྲགས་བྱས་ནས། སྤྱི་ལོ་2018ལོ་ཟླ་བ་དང་པོའི་ཚེས་28ཉིན་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་འདུག་ད་ཐེངས་2018ལོའི་ཟླ་བ་དང་པོའི་ཚེས་པ་28ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་སྐུ་གཟུགས་ཀྱི་གནས་སྟངས་ཀྱི་རྐྱེན་གྱིས་འདས་གྲོངས་སུ་ཕྱིན་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་འཕན་པོའི་རི་ཁྲོད་ཅིག་ཏུ་མཚམས་ལ་བཞུགས་ནས་ཡོད་ཅིང་། ཁོ་མོའི་མགོ་ན་ཟུག་བརྒྱབ་པའི་ན་ཚ་དེ་བསྐྱར་དུ་བྱུང་ཡོད་སྟབས། རྫོང་སྨན་ཁང་དུ་སོང་སྟེ་སྨན་བཅོས་བྱ་རྒྱུར་སྒུག་ནས་བསྡད་བཞིན་པའི་སྐབས་སུ་སྐུ་གཤེགས་འདུག་ཁོ་མོའི་མགོ་ན་བའི་ན་ཚ་དེ་ནི་བཙོན་ཁང་ནང་དུ་བཅུག་ཡོད་དུས་མགོ་ན་བའི་ན་ཚ་དེ་བྱུང་ཡོད་པ་རེད། བཙུན་མ་ངག་དབང་མཚོ་མོ་སྤྱི་ལོ་1993ལོར་རྒྱ་ནག་གཞུང་གི་སྲིད་བྱུས་དང་བོད་མིའི་རང་དབང་གི་ཆེད་དུ་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་དུ་བཙུན་མ་གཞན་སྐོར་ཞིག་དང་མཉམ་དུ་ཞི་བའི་ངོ་རྒོལ་བྱས་རྗེས། ཉེན་རྟོག་པས་འཛིན་བཟུང་བྱས་ཏེ་དགུ་ཚ་བཙོན་ཁང་དུ་བཅུག་འདུག་རྗེས་སུ་ཁྲིམས་ཁང་གིས་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ལྷ་སའི་གྲྭ་བཞིའི་བཙོན་ཁང་དུ་ལོ་7གྱི་རིང་ལ་བཙོན་འཇུག་བྱས་འདུག་མཐར་2000ལོར་བཙུན་མ་ངག་དབང་མཚོ་མོ་གཞུང་གིས་བཙོན་གྲོལ་ཐོབ་ཡོད་ཀྱང་། རྒྱ་ར་དགོན་པའི་ཆོས་སྒོ་བསྐྱར་དུ་ཞུགས་མི་ཆོག་པར་བཟོས་ཡོད་པར་མ་ཟད། ནད་གཅོང་ཅན་དུ་གྱུར་ཡོད་པ་རེད། བཙུན་མ་ངག་དབང་མཚོ་མོ་སྤྱི་ལོ་1967ལོར་འཕན་པོ་སེམས་འཕྲང་རྟ་སྒ་གྲོང་དུ་སྐུ་འཁྲུངས་ཤིང་། ད་ལོ་དགུང་གྲངས་51ལ་སླེབས་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་པ་དང་རྩོམ་པ་པོ་མགར་རྩེ་འཇིགས་མེད་ཀྱི་ལོ་5འི་བཙོན་འཇུག་གི་དུས་ཡུན་རྫོགས་ཏེ་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག་མགར་རྩེ་འཇིགས་མེད་ལགས་ཀྱིས། སྤྱི་ལོ་2013ལོ་བོད་ནང་གི་རང་ལུས་མེར་སྲེག་གི་སྐོར་བརྗོད་གཞི་གཙོ་བོར་བཞག་སྟེ། བཙན་པོའི་སྙིང་སྟོབས་ཞེས་པའི་དཔེ་ཆ་ཞིག་བྲིས་ཡོད་པས། ལོ་དེའི་སྤྱི་ཟླ་དང་པོའི་ནང་ལ་རྒྱ་ནག་ཉེན་རྟོག་པས་ཁོང་ཐེངས་གཉིས་ལ་འཛིན་བཟུང་བྱས་ཡོད་པ་དང་། རྗེས་སུ་ཟླ་བ་5པའི་ཚེས་14ཉིན་རྨ་ལྷོ་རྩེ་ཁོག་རྫོང་མི་དམངས་ཁྲིམས་ཁང་གིས་སྤྱི་ཚོགས་བདེ་འཇགས་ལ་གནོད་སྐྱོན་བཏང་བའི་ཉེས་མིང་བཙུགས་ཏེ། ཁོང་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གིས་བརྩམས་པའི་གྲྭ་བ་པི་ཝང་ཅན་དང་ངུར་སྨྲིག་འཚོ་བའི་ཀློང་གི་ཕྱིར་མིག་སོགས་རྩོམ་ཡིག་མང་པོ་ཞིག་དུས་དེབ་དང་ཚགས་པར་མང་པོའི་ནང་དུ་བཀོད་འདུག་ད་ལྟ་མགར་རྩེ་འཇིགས་མེད་བཙོན་གྲོལ་བཏང་ནས་ཕ་ཡུལ་དུ་འབྱོར་ཏེ། ཆོས་གྲོགས་རྣམས་དང་ལྷན་དུ་མཉམ་འཛོམས་བྱུང་བ་དང་། ནང་མི་སོགས་ལ་ཐུག་འཕྲད་བྱུང་འདུག་ཁོང་ཕ་ཡུལ་དུ་འབྱོར་སྐབས་མི་མང་གིས་ཁོང་ལ་ཁ་བཏགས་འཐེན་པ་དང་གསོལ་སྟོན་བཤམས་པ་སོགས་མཐོང་རྒྱུ་ཡོད་ཀྱང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཅི་འདྲ་ཡིན་མིན་ཤེས་རྟོགས་ཐུབ་ཀྱི་མི་འདུག་རྒྱ་གར་ལྷོ་ཕྱོགས་ཀྱི་ཨན་དྷ་ར་པར་དེ་ཤི་མངའ་སྡེའི་རྒྱལ་ས་ཨམ་ར་བ་ཏིའི་ནང་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་ལ་གོང་ས་མཆོག་གིས་བརྙན་འཕྲིན་བརྒྱུད་དེ་གསུང་འཕྲིན་སྩལ་འདུག Particularly the Amravati. I have been there. ཨམ་ར་བ་ཏིའི་ཉེ་འགྲམ་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གནས་སོགས་ཡོད་ཅིང་། གོང་ས་མཆོག་གིས་སྔོན་ཆད་ས་གནས་དེ་རུ་གནས་མཇལ་དུ་ཕེབས་པའི་ལོ་རྒྱུས་སོགས་གསུངས་ཏེ། ང་ཚོས་ཀླུ་སྒྲུབ་ཀྱིས་མཛད་པའི་ནང་པའི་གཞུང་ལུགས་ལེགས་སྦྱར་དུ་ཡོད་པ་དེ་དག་ཤེས་ཡོན་གྱི་ངོ་བོའི་ཐོག་ནས་གཅེས་འཛིན་བྱ་དགོས་པའི་བཀའ་སློབ་སྩལ་འདུག You see, that place, we consider a very important place. ཡང་གོང་ས་མཆོག་གིས་ཚན་རིག་པ་དང་མཉམ་དུ་དཔུང་པ་གཤིབ་ནས་འགྲོ་ཐུབ་མཁན་ནི་ནང་པའི་ཆོས་ཡིན་པར་གསུངས་ཡོད་པ་དང་། ནང་ཆོས་སུ་བཤད་པའི་སེམས་ཁམས་ཀྱི་སྐོར་དང་། ཚན་རིག་པས་བཤད་པའི་ཚན་རྡུལ་དངོས་ཁམས་རིག་པའི་རྣམ་གཞག་དང་སེམས་ཁམས་རིག་པའི་རྣམ་གཞག་དེ་དག་ཧ་ཅང་མཐུན་སྟབས། དེ་ཚོ་ལ་ང་ཚོས་ཤེས་ཡོན་གྱི་ངོ་བོ་ཞིག་ལ་ངོས་འཛིན་བྱེད་དགོས་པའི་བཀའ་སློབ་སྩལ་འདུག་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་དགུན་ཁའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་དུ་མཉམ་ཞུགས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་ཐེངས་འདིར་དམིགས་བསལ་གྱི་དར་ཆ་འདིའི་འོག་ནས་ཀོ་རི་ཡ་གཅིག་སྒྲིལ་བྱས་ཏེ། མཉམ་འབྲེལ་གྱི་སྒོ་ནས་རྒྱལ་ཁབ་གཞན་དང་མཉམ་དུ་དར་ཐོག་སྤོ་ལོ་རྩེད་འགྲན་ལ་མཉམ་ཞུགས་བྱ་རྒྱུ་ཡིན་པ་དང་། ཡང་བྱང་ཀོ་རི་ཡའི་དམག་གི་ཟློས་གར་རུ་ཁག་གིས་ལྷོ་ཀོ་རི་ཡའི་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་སའི་ས་གནས་དང་རྒྱལ་ས་སོལ་དུ་འཁྲབ་སྟོན་བྱ་འཆར་ཡོད་པ་རེད། རྩེད་འགྲན་འདིའི་སྐབས་སུ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཛ་དྲག་གི་གནས་སྟངས་ཅུང་ཙམ་ཞི་འཇགས་སུ་གནས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།